ཚང་མ་ལོ་ལ་དུས་གསུམ་བདེ་ལེགས། ཨ་ནི་དེ་རིང་ང་རང་ཚོ་ཨ་ནི་ལྷོ་ཕྱོགས་ཀྱི་གཞིས་ཆགས་ཧུན་སུར་རབ་རྒྱས་གླིང་ལ་ཡོད། ཨ་ནི་འདི་ནས་ཧུན་སུར་རབ་རྒྱས་གླིང་ལ་ཡོད་ནས་མེད་ནས་ཅིག་ག་རེ་ཡོད་རེད་ལབ་ན། ང་ཚོ་གི་དགོན་པ་རྫོང་དཀར་མཆོད་རྟེན་དགོན་པ་ཡོད་རེད། ཨ་ནི་འདི་ནང་ལོགས་ལ་འདི་རྩ་ཆེན་པོ་ཅིག་ག་ཅིག་ཆགས་ཡོད་འདུག་ལབ་ན། ཨ་ནི་འདི་ནང་ལོགས་ལ་བོད་ནས་མར་འཁྱེར་སླེབས་རྒྱུ་རྟེན་ཡོད་ར། ཨ་ནི་ཨར་ཊི་ཕེག་ཊི་ལབ་ར། རྟེན་རྙིང་པ། དཔེ་རྙིང་པ་བྱས་ར། ཨ་ནི་འདི་མ་ཚད་ཨ་ནི་དཔེ་རྩ་ཆེན་པོ་ཡིན་འདྲ། ཨ་ནི་མར་བསྣམས་ནས་ཕེབས་ཤག་བོད་ནས་མར། ཨ་ནི་འོ་འདི་ཚོ་ཚང་མ་ཞིག་ཨ་ནི་ཨ་ད་རྫོང་དཀར་མཆོད་རྟེན་ནང་ལོགས་ལ་མཇལ་འདུག་ཨ་ནི་འདི་ནས་ཨ་ནི་རྟེན་ནང་ལོགས་ནས་ད་རྟེན་རྩ་ཆེ་ཤོས་དེ་ག་རེ་འདུག་ལབ་ན། ཁོ་རང་ཚོ་གི་ཇོ་བོ་ཝ་ཏི་བཟང་པོ་དེ་རེད་ཤག་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་ད་ཆ་ཆ་ལ་ཨ་ནི་གཙུག་ལག་ཁང་ལ་གོང་ས་མཆོག་གི་ཕོ་བྲང་ནང་ལོགས་ལ་བཞུགས་ཡོད་རེད། ཨ་ནི་འོ་འདི་ཡ་ཅིག་ལོ་རྒྱུས་དེ་ཡང་སྙིང་རྗེ་མོ་འདྲ་བོ་ཅིག་ཡོད་རེད། ཨ་ནི་ངེད་ཀྱི་སྔས་མ་གི་ཁ་ལོར་བརྙན་ཐུང་ནང་ལོགས་ལ་ངེད་ཀྱིས་བཀོད། ད་འདི་ག་ཅིག་སྒྲུང་འདི་ཚང་མ་ཅིག་བཤད་ཡོད། ཨ་ནི་འོ་འདི་ནི་སྔས་མ་ཅིག་བརྙན་ཐུང་འདི་གཟིགས་རོགས་གནང་། ཨ་ནི་སྒྲུང་འདི་ཡང་ཏོག་ཙམ་ཅིག་ཡ་མཚན་པོ་ཡང་སྣང་བ་འགྲོ་འགྲོ་ཅིག་ཡོད་རེད། ཨ་ནི་འདི་ནས་ཨ་ནི་ང་ཚོ་ཧ་ད་རྫོང་དཀར་མཆོད་རྟེན་གྱི་ནང་ལོགས་ལ་མཇལ་ཁ་འགྲོ་མཉམ་དུ། ལགས་སོ། དེ་ནས་འདུ་ཁང་ནས་ཡར་ཞིག་འཛུལ་ན་ནི་དེ་ལ་ག་རེ་མཇལ་འདུག་ལབ་ན། དཀྱིལ་འཁོར་མཇལ་འདུག་ཨ་ནི་དཀྱིལ་འཁོར་ལབ་ན་མན་ཌ་ལ་ལབ་ར། ཨ་ནི་སྤྱིར་བཏང་ནས་རྫོང་དཀར་མཆོད་རྟེན་ལབ་ན་ར་ད་ར་ཡ་ནི་ཁོ་རང་ཚོ་ནི་ག་རེ་སྒང་ལ་ཁྱད་པར་རེད་འདུག་ལབ་ན། བོད་ནས་མར་ལ་ཡིན་ད། བོད་ནས་མར་བརྩིས་ནས་ཁོ་རང་ཚོ་ཨིན་དྲ་བཟོ་ཡའི་རིགས་ལ་ཡོད། བཟོ་བཅོས་ཨིན་དྲ་ད་ག་ལེ་རེད། ང་ཚོ་གི་རྩལ་རེད་ར། བཟོ་ཡའི་གི་རྩལ་ཨིན་དྲ་ལ་ཁྱད་པར་རེད་ཤག་ཨ་ནི་འདི་ག་ནས་མཚོན་གྱི་འདུག་ལབ་ན། དེ་ལ་གཟིགས་དང་། དཀྱིལ་འཁོར་ཨིན་དྲ་ཡག་པོ་བཞེངས་ཤག་ཁོ་རང་ཚོ་གི། ཨ་ནི་དཀྱིལ་འཁོར་འདི་ཆ་མཚོན་པ་ཡིན་ན་ཨ་ནི་ང་རང་ཚོ་གི་དུས་འཁོར་གང་ཟག་ཅིག་ཨ་ནི་འགྲེལ་བཤད་རྒྱག་དགོས་རེད། དཀྱིལ་འཁོར་ནང་ལ་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཨ་ནི་འདི་ནང་ལོགས་ལ་ཚུད་བསྡད་རེད། ལྷ་མི་ལྷ་མ་ཡིན་གང་ཟག་ཚུད་བསྡད་རེད། ཨ་ནི་འདྲ་ཅིག་རེད་ཤག་ཨ་ནི་འདི་ནས་ཨ་ནི་ང་ཚོ་སྒང་ལ་འགྲོ་ན། འདི་ནས་སྒང་ལ་འགྲོ་ན་ཨ་ནི་ག་རེ་མཇལ་འདུག་ལབ་ན། ཨ་ནི་སྔོན་མ་དུས་རབས་མང་པོའི་སྔོན་གྱི་ཨ་ནི་འདི་ལ་འོ་ར་ད་སྐུ་དང་ཨེ་འདྲ་མང་པོ། མཆོད་རྟེན་ཨེ་འདྲ་མང་པོ་ཞིག་མཆོད་རྟེན་ལབ་ནས་ད་མཆོད་རྟེན་ཆེན་པོ་ཨེ་འདྲ་མ་རེད། ད་ཆུང་ཆུང་བཟོས་བཞག་རྒྱུ་ཨེ་འདྲ་ཡོད། འོ་འདི་འདྲ་མཇལ་འདུག་ཨ་ནི་འདི་ནས་ཨ་ནི་རང་བྱུང་ཨེ་འདྲ་མཇལ་འདུག་ཨ་ནི་རྗེ་བཙུན་སྒྲོལ་མ་འདྲ་བོ་ཞིག་ཆ་བཞག་པ་ཡིན་ན་འདི་སྒང་ལ་ད་གལ་ཆེ་བ་ཅིག་རེད་ཤག་རྗེ་བཙུན་སྒྲོལ་མ་སྐུ་གཉིས་འདུག་སྐུ་གཉིས་འདི་ནི་ག་རེ་འདུག་ལབ་ན། རྗེ་བཙུན་འཁོར་ལོ་མ་དང་ནི་རྗེ་བཙུན་ནི་མཁའ་འགྲོ་མ་ལབ་ནི་གཉིས་འདུག་ཁོང་གཉིས་ཀྱིས་ནི་དངོས་སུ་ནས་ནི་སྐུ་འདི་ནས་མར་གསུང་བྱོན་རེད་ལབ་ནས་ནི་ཨེ་འདྲ་འདྲ་བོ་ཅིག་ལོ་རྒྱུས་ནང་ལ་འདུག་ཨ་ནི་དངོས་གནས་བྱུང་སྐྱོབ་པའི་རེད་ཤག་འོ་འདི་ཚོ་ཚང་མ་སྒང་ལ་མཇལ་འདུག་ཨ་ནི་ཡིན་ནས་ཨ་ནི་ཁོ་རང་ཚོ་གི་ནང་ལོགས་ལ་པར་རེ་འདྲ་ཁེ་ཁུ་ཅིག་རྒྱག་ཆོག་གི་མི་འདུག་ག་ཅིག་ག་ཡིན་ཟེར་ན་ཨ་ནི་ཡང་ད་པར་འགྲོ་རྒྱག་འདྲ་བྱས་ན་ཕྱི་ལོགས་ལ་མང་པོ་ཐོན་ན་ནི་ཡག་པོ་མི་འདུག་ཨ་དེང་སང་། འོ་འདི་གས་ནི་པར་རྒྱག་ཆོག་གི་མི་འདུག་ཡིན་ནས་བས་དཔེ་རྩ་ཆེན་པོ་རྙིང་པ་ཨེ་འདྲ་མང་པོ་ཕུལ་འདུག་ད་གྲངས་ལས་འདས་པ་འདུག་འདི་སྒང་ལ། ཨ་ནི་ཁྱེད་རང་ཚོ་རྗེས་མ་འདི་ལ་ཕེབས་ན་ཡིན་གཅིག་མིན་གཅིག་ཨ་ནི་སྐུ་འདྲ་འདི་ཚོ་མཇལ་ཁ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ ཨ་ནི་འདི་ནས་ཨ་ནི་འདི་ནས་མར་ལོ་རྒྱུས་ཅིག་ག་ལེ་ག་ལེ་ཅིག་བཤད་གོ། ལགས་སོ། ཨ་ནི་རྫོང་དཀར་མཆོད་རྟེན་ནང་ལོགས་ལ་ཡོད་པའི་ད་རྟེན་ཡོད་རེད་བ། ཨ་ནི་རྩ་ཆེན་པོ་དཔེ་མང་པོ་འདུག་ཨ་ནི་དེ་ཚོ་ཅིག་ཚང་མ་ཅིག་ད་ལྟ་ན་ད་ར་འདི་ཚོ་རིན་མེད་རེད་ཤག Priceless ལབ་ཡིན་རེད་བ། ཨ་ནི་འདི་སྒང་ལ་ཨ་ནི་ཁོ་རང་ཚོས་ཀྱི་ཚང་མ་ག་པར་བླུགས་འདུག་ལབ་ན་གོ་དི་རེཇ་ནང་བླུགས་འདུག་ད། ཨ་ནི་འདི་ནས་འདི་ནང་ལོགས་ལ་ཨ་ནི་རྩ་ཆེན་པོ་ཅིག་ག་རེ་འདུག་ལབ་ན་དམིགས་བསལ་གྱི་ཨ་ནི་མི་ལ་རས་པ་གི་དགེ་རྒན་ཡོད་ར་མར་པ་ལོ་ཙཱ་བ། ཁོང་གི་གསང་ཡུམ་གྱི་འདྲ་གདུང་ཅིག་འདུག་ཨ་ནི་འདི་དང་ང་རང་ཚོ་གི་ཁ་ལག་གི་རེད། ཨ་ནི་གླང་ཆེན་གྱི་མཆེ་བ་གི་བཟོས་རྒྱུ་ཡོད་ར། འོ་འདི་འདྲ་གདུང་རྙིང་པ་ཅིག་འདུག་ཨ་ནི་འདི་ནས་ཨ་ནི་ང་ཚོ་དེ་འདུ་ཁང་གི་རྒྱབ་ལ་མཆོད་རྟེན་འདུག་ཨ་ནི་ང་ཚོ་མཆོད་རྟེན་མཇལ་ག་འགྲོ། འདི་གཟིགས་དང་མཆོད་རྟེན། མཆོད་རྟེན་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མང་པོ་ཞེ་པོ་ཅིག་ཁོ་རང་ཚོ་གིས་བསྒྲིགས་ཤག་ད་མཆོད་རྟེན་འདི་ཚོ་དཔེ་ག་ལེ་རེད། མཚར་པོ་བཞེངས་འདུག་ཁོ་རང་ཚོ་གིས། འདི་འདྲ་བོ་བྱས་ན་ནི་ཝཱ་ར་ཎ་སི་ནང་ལ་ནི་ཆོས་འཁོར་དང་པོ་བསྐོར་བའི་ནི་མཚོན་བྱེད་དུ་བཞེངས་རྒྱུ་ཅིག་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི། ཨ་ནི་སྤྱིར་བཏང་ནས་དེ་རང་དེ་གི་རྫོང་དཀར་མཆོད་རྟེན་གྱི་ཡུལ་ལྗོངས་འདི་ཚོ་དཔེ་སྐྱིད་པོ་རེད་ཤག་ཤིང་སྡོང་བྱས། ཨ་ནི་ད་རྒན་ཁོ་རང་ཚོ་གི་བཞུགས་ས་འདྲ་བོ་བྱས་ན་དེ་ཚང་མ་མཐའ་ཚང་མ་རྒན་གྱི་བཞུགས་ས་རེད་ཤག་ཨ་ནི་འོ་འདི་དཔེ་ཨ་ནི་དཔེ་ག་ལབ་དགོས་རེད། སིམ་པལ་བྱས་ར་ཨ་ནི་སྐྱིད་པོ་ཧོ་འདྲ་བོ་ཅིག་རེད་ཤག་ཁོ་རང་ཚོ། འདི་མཆོད་རྟེན་གཟིགས་དང་། གང་ཚ་བརྐོས་བརྒྱབ་ནས་བཟོས་འདུག་ད། ནི་འདི་རུ་འཁོར་ལོ་བྱས། རྒྱལ་མཚན་བྱས། ནི་འདི་ནས་པ་ཏྲ་བྱས། ནི་ཐུགས་ཀར། ད་འདི་མཆོད་རྟེན་གྱི་མཐའ་ཡོངས་རྫོགས་ལ་ནི་ང་རང་ཚོའི་གི་seven lucky signs ལབ་ཡོད་རེད་བ། དེ་ཚོ་ཚང་མ་ཅིག་བརྐོས་བརྒྱབ་ཤག་ཨ་ནི་འདི་གཟིགས་དང་། ག་འདྲ་མཚར་པོ་འདུག་མཆོད་རྟེན། ཨ་ནི་འདི་མཆོད་རྟེན་འདི་མཚོན་ན་ག་རེ་ག་ཅི་རེད་འདུག་ལབ་ན། དུས་འཁོར་མཆོད་རྟེན་རེད་ཤག་ཨ་ནི་འདི་ད་ཆོས་འཁོར་དང་པོ་ལབ་དགོས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར་ཡོད་རེད་བ། འོ་འདི་གི་མཚོན་བྱེད་ལ་ཨ་ནི་འདི་མཆོད་རྟེན་འདི་བཞེངས་རྒྱུ་རེད་ཤག་ཨ་ནི་ཕ་གིར་གཟིགས་དང་། རྫོང་དཀར་མཆོད་རྟེན་གྱི་འདུ་ཁང་མཇལ་འདུག་འདི་ནས་ཁ་ཐུག་གལ་སྲིད་ཁྱེད་ཚོ་རྫོང་དཀར་མཆོད་རྟེན་མཇལ་ག་སླེབས་པ་ཡིན་ན། ཁྱོད་རང་ཚོ་དེ་ཧུན་སུར་རབ་རྒྱས་གླིང་ལ་སླེབས་དགོས་འདུག་ཨ་ནི་འདི་ནས་ཨ་ནི་སྤྱིར་བཏང་ནས་བེ་ལ་ཀོ་པི་ནས་ཚུར་སླེབས་ན་ད་ཆུ་ཚོད་1་འགོར་གྱི་འདུག་ལམ་ཁ་ལ། ཨ་ནི་གལ་སྲིད་ལྷོད་ལྷོད་ར་ཞིག་སླེབས་པ་ཡིན་ན་ཆུ་ཚོད་1་དང་སྐར་མ་20་འགོར་གྱི་འདུག་ཨ་ནི་འདི་ནས་ཨ་ནི་ཧུན་སུར་ལ་ཨ་ནི་རྫོང་དཀར་མཆོད་རྟེན་མ་ཟད་ཨ་ནི་ད་ལྟའི་རྒྱུད་སྨད་གྲྭ་ཚང་ཡང་མཇལ་འདུག་ཨ་ནི་ཁོ་རང་འདི་གྲྭ་ས་འདི་གཉིས་དེ་ནི་གཙོ་བོ་དེ་ ཧོང་སུར་ལ་ཆགས་བསྡད་ཤག་ཨ་ནི་འདི་ནས་འདི་རྫོང་དཀར་མཆོད་རྟེན་གྱི་ཡིག་ཚང་འདི་རེད་ཤག་ཡིག་ཚང་འདི་ཚང་མ་ཡིག་ཚང་རེད་ཤག་ད་གི། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་གལ་སྲིད་ཚོགས་ཞུགས་བྱས་མེད་ན་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་། ཨ་ནི་དགའ་རྟགས་དགའ་བོ་བྱུང་བ་ཡིན་ན་དགའ་རྟགས་སྐྱོན་ཡ་འདི་དྲན་པ་མ་བརྗེད་རོགས་གྱིས། ཨ་ནི་བརྒྱུད་སྐུར་གནང་རོགས་གནང་། ཕར་ཚུར་ཤེར་གང་མང་གནང་རོགས་གནང་། ད་རྒྱབ་སྐྱོར་གྱི་མཚོན་བྱེད་ཨ་ནི་ཚོགས་ཞུགས་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ལ་ཐུགས་ཅག་གནང་གོ། ཨ་ནི་འདི་རྫོང་དཀར་མཆོད་རྟེན་རེད། ལགས་སོ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་བཤད་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཨོ་ཨོ།